བཀྲ་ཤིས་བདེ་ལེགས། ད་དེ་གི་རྗེས་ལ་ཡ་ང་ཚོ་འདིའི་ནང་ལོགས་ཅིག་ལྟ་བྱེད་དགོས་རེད། ཐེ་ལེ་མང་བ་ཟེར་གྱི་འདུག་དེ་བྱས་མྱུར་ཐེབས་ཟེར་གྱི་འདུག་མྱུར་ཐེབས་ཟེར་དེའི་སྐོར་ལ་ང་ཚོ་ཏོག་ཙམ་ཞུ་བྱེད་དགོས་རེད་བ། ད་འདིའི་སྒང་ལ་གནས་ཁ་ཕྱེ་ཤོག་དང་། དེ་ནས་འདི་འདྲ་ཅིག་ཆགས་ཡོང་གི་རེད། དེའི་ནང་ལོགས་ལ་མྱུར་ཐེབས་ལབ་དུས་ཙམ་པ་ང་ཚོ་གི་མཐེབ་གཞོང་གི་སྒང་ནས་ཨ་ནི་མནན་ས་དེ་འདྲ་གཅིག་དང་གཉིས་གསུམ་དེ་འདྲ་མཉམ་དུ་མཉམ་དུ་མནན་བཞིན་པ་ཡིན་ན་ལས་ཀ་མང་པོ་ཅིག་མགྱོགས་པོ་བྱེད་འགྲོ་གི་ཡོད་རེད། ང་ཚོ་གི་ཙི་ཙི་ང་ཚོ་གི་ད་འདི་གི་གློག་ཀླད་ཀྱི་ཙི་ཙི་གི་ཕར་ཚུར་སྐོར་ར་རྒྱབ་ད་མ་དགོས་པ་བྱེད་རེད་བ། དེ་འདྲ་གི་ལས་ཀ་བྱེད་སྟངས་ད་འདི་བ་ལ་Control O མནན་པ་ཡིན་ན་ཡིག་ཆ་ཁ་ཕྱེ་གི་རེད། ཉར་ཚགས་བྱེད་ཡ་ལ་Control S མནན་གི་རེད་ཟེར་ནས་ད་འདི་བ་ལ་གོ་རིམ་བྱས་ནས་མར་འདུག་བ། འདུག་བ། ད་ངས་དཔེ་མཚོན་གྱི་ཆེད་དུ་གཅིག་ལབ་དགོས་རེད་བ། ད་འདི་ལ་འདེམས་ལབ་ཡ་ཅིག་འདུག་བ། དེའི་འོག་ལ་Control A འདེམས་པ་ཡིན་ན། མཐེབ་གཞོང་སྒང་ནས་Control དང་མཉམ་དུ་A འདེམས་པ་ཡིན་ན་ཚང་མ་འདེམས་བཞག་གི་རེད། རེད་བ། ད་ང་ཚོ་དེ་དཔེ་མཚོན་ནང་ལྟ་དགོས། ད་ངས་དེ་སྒོ་བརྒྱབ། དེ་ནས་ངས་འདིའི་སྒང་ལ་གཅིག་མནན། དེ་ནས་དེའི་སྒང་ལ་གཅིག་མནན། དེ་ནས་ངས་Control A མནན་གྱི་ཡིན་ད། ཆང་འདི་མཐེབ་གཞོང་སྒང་གི་དེ། ཚང་མ་འདེམས་སོང་ཨ་ཁོ་གི། འོ་འདུག་སེ་བྱས་ནས་ནི་ད་གིན་ངས་བསྟན་རྒྱུ་མཐེབ་གཞོང་དེའི་སྒང་ན་ནི་དཔེ་ད་མང་པོ་ཞེ་པོ་ཅིག་ནི་ལམ་སང་ད་ལས་ཀ་མགྱོགས་པོ་བྱེད་དགོས་ཀྱི་ཡོད་ན་ནི་མཐེབ་གཞོང་སྒང་གི་ད་ལྟ་གི་མྱུར་ཐེབས་ཟེར་ཡ་ཅིག་དང་འོ་དེ་བེད་སྤྱོད་གཏོང་པ་ཡིན་ན་ཡག་པོ་ཞེ་པོ་ཡོད་རེད་ཅེས་ནི་ཞུ་ཡ་ཡིན། འོ་ནི་མྱུར་ཐེབས། ད་མྱུར་ཐེབས་དེ་སོ་སོ་གི་སྒེར་གྱི་སྦྱངས་བཞག་པ་ཡིན་ན་ནི་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཡོད་རེད་ཅེས་ནི་ཞུ་ཡ་ཡིན། ཐུགས་རྗེ་ཆེ།